ཚང་མ་ལོ་ལ་ཨིན་སྐད་བརྗེ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཝི་ལོག་འདི་ག་བྱས་ན་ཨ་ནི་ཨ་མ་གི་སྐྱེས་སྐར་ཉིན་མོ་རེད། ད་རིང་ཉིན་མོ་དེ་ཨ་ནི་ཕྱི་ཟླ་6་པའི་ཚེས་2་སྐྱེས་སྐར་ཉིན་མོ་ཡིན་དུས་ཨ་ནི་ཡེ་ཤེས་ང་གཉིས་ཨ་ནི་ཨ་མ་ལ་སར་པ་རའི་སི་ཆུང་ཆུང་ཞིག་སྟེར་དགོས་བསམ་སོང་། ཨ་མ་དང་པཱ་ལགས་གཉིས་ཀ་ཡོད་ར་ལས་ཀ་ལ་འགྲོ་ས་ཟེར་ཡ། ཨ་ནི་ཡེ་ཤེས་ང་གཉིས་ཧ་ད་ནི་ཕྱི་ལོགས་ལ་འགྲོ་དུས། ཨོ་ད། ཕྱི་ལོགས་འགྲོ་དུས་ཡ། ཨ་ནི་འོ་དེ་ཚང་མ་ལ་སྟོན་གི་སྟོན་གི་ཆོག་བསམ་སོང་ཡ། ཨ་ནི་བི་ཌིའོ་དེ་ནི་སྤྲོ་བོ་ཡོང་བ་རེད་ཨ། ཡེ་ཨིན་ཇོའི་བྱེད་རོགས་བྱེད། ཨ་ནི་གནམ་གཤིས་ཡག་དྲགས་དེ་རིང་། གནམ་གཤིས་ཡོད་ཚ་ཚ་འདུག་ཡ། གནམ་གཤིས་ཚ་ཚ་འདུག་ཨ། ནང་ལོགས་འཛུལ་ར་གྲང་སེ་བྱེད་སོ་འཛུལ་དགོས་འདུག་ཡ། ད་ང་སུ་རེད། ཨ་སུ་རེད་འདི་བུ། ཡིན་གྱི་རེད་གི། ག་རེ་རྒྱག་འོ་རེད་ཡ། ཁྲོམ་ལ་འཛུལ་ན་ག་རེ་རྒྱག་འོ་རེད་ཞེས་པ་པུ་ལིས་ཀྱིས་ཆད་པ་བཏང་གི་འདུག་ཡ། འཛུལ་ན་པུ་ལིས་ལ་ང་ཚོ་ཁྲོམ་ནས་མར་ཐོན་ཚར་ཡིན། མེ་རུ་སླེབས་སོང་ཡ། ད་ང་ཚོ་ཁྲོམ་ས་ལ་འགྲོ་ཡ་རེད་པ། ཨ་མ་གཅིག་ལྟ་འགྲོ་ཡིན། ཨོ་ད་ཨ་མ་ལ་གིཕ་ཉོས་ཚར་ཡིན་ཡ། ད་ཧ་ལོ་ཤོག་གུ་ཡོད་ར་ཆུང་ཆུང་བླུགས་ས་མི་འདུག་ཁོ་ཚོས་ཤོག་གུ་ཆེན་པོ་ཞིག་སྤྲད་སོང་། ཨ་མཉམ་དུ་བིག་གིཕ་པེག་བྱེད་རོགས་ཞེས་ད་ལབ་པ། ཁོ་ཚོས་པེག་ཡག་པོ་བྱེད་སོང་ཡ། ད་ཡེ་ཤེས་ང་ཡིན་ཧ་ད་ཡོད་ར་ཨ་མ་ལ་ཅིག་མེ་ཏོག་རོ་དང་ཀེག་རོ་དང་ཨ་ནི་ཞིག་ཉོ་རོགས་བསམ་སོང་། ཨ་མ་མེ་ཏོག་དགའ་བོ་ཞེ་པོ་ཞིག་ཡོད་ཡ། འོ་དེ་མེ་ཏོག་ཉོ་རོགས་ཡ་པ། ད་ཡེ་ཤེས་དང་པོ་ནི་ཨའི་སི་ཀྲིམ་ཉོ་ཡིན་ས། ཨའི་སི་ཀྲིམ་ཉོ་ས་སྒུག་བསྡད་ཡོད། ཨོ་སུ་ད། ཡ། ད་དེ་ཁོ་སི་ཊོ་བེ་རི་ཨའི་སི་ཀྲིམ་ཉོ་ནི་ཀེ་ལེ་སོ། ཞིམ་པོ་དེ་ཡ་ཤེས། ཞིམ་པོ། ཨ་ན། ཁོ་མི་འདུག་ད་ཡེ་ཤེས་ངའི་མི་འདི་འཇོ་རེད། མི་འདི་ཁ་པོ་འདུག་ཡ་ཀ་པོ། མི་འདི་ཡ། མི་འདི་ཕེ་རེད། གནམ་གཤིས་ཡག་པོ་ཞེ་དྲག་འདུག་རེད། ད་ཡེ་ཤེས་ང་ཡི་འདི་འདི་ལ་ཅིག་འགྲོ། ཨ་ནི་འདི་ནས་ཨ་ནི་ཧ་ལོ་རེད། མི་འདི་ན་བུ་རི་གི་ལ་ཁ་ལག་ཅིག་ཟ་དེ་གྲོད་ཁོག་ལྟོགས་སོང་ཞིང་། ད་ཡག་པོ་ཞེ་དྲག་ཤེས་ག་ལི་ཏྲ། དེ་ལི་ཏྲ་འདི་མ་ལི་ཏྲ་ག་རེད། དེ་ལི་ཏྲ་མ་རེད། ཨ་ནི་ག་རེད། ཨ་ཡེ་ཤེས་ང་རྫུན་མ་ཤེས་དེ། འོ་ཡོད་དེ། ཡེ་ཤེས་ང་རྫུན་མ་ཤེས་དེ། ཨ་ཡེ་ཤེས། ཡེ་ཤེས་ཨ་ཅག་རྫུན་མ་ཤེས་དེ། ཤེད། ཕ་ཆུ་སེར་སྒོ་ནས་འགྲོ་འོ་དེ་ཡ། དེ་ཡ་ན་སྒོ་ཕྱེ་ཡོད་མི་འདུག་དོང་ཉལ་ཞིག་རྒྱག་བ་ལ། མེ་ཏོག་ཉོ་རེད། ཡོད་མེད་མེ་ཏོག་ཡོད་མེད་ཁྱོད། མེ་ཏོག་ཉོ་རེད། ཡ། མེ་ཏོག་ཉོ། ད་ཡེ་ཤེས་ང་ཡི་ལག་ས་ཀེག་ལ་ལེ། ཨ་ཁུ་དོ་ས་ན། ཡེ་ཤེས་ང་ཡི་མདུན་ནས་མེ་ནུ་15་དང་གི་སེམས་80་དོ་ས། གཅིག་མེ་ནུ་ལྔ་གཅིག་ཡོད་ར། ནོར་མལ་ལྔ་རེད། ང་ནོར་མལ་ལྔ་མེ་ནུ་ཟ་ཡོང་བ། ཁྱི་འགྲོ་འདུག་ཁ་ལག་རེད། ད་ད་ཉི་མ་སོང་སོང་སྐད་སོང་ཡོད་ར་ཀ་ཤ་ཡ། འོ་དོ་སོང་ནི། འོ་ད་ཕའི་ནལ་ལི་ནང་སླེབས་སོང་ཡ། ཀེག་འདི་ཞུ་རོ་ཞུ་རོ་རོ་བྱས་སོང་ཡ། འགྲོ་ད་ང་གྲང་མོ་ནང་ལོག་ཤིང་ཡ། ཨ་ནི་གོམ་པ་བར་རྒྱ་དེ་ལས་ཡེ་ཤེས་ང་ཡི་ལྟ་ཡོད་ཤི་ཡ། ཁ་ན་ན་ཊམ་འདི་ཏིས་ལེཊ་ལི་འདུག་ཡ། ཨ་ན་འདི་བྷས་དེ་ཡ་ལེ་ད་བྷས་དེ་ལམ་ཁ་དེ་བཟོས་དེ་འདུག་ཨ་ན་འདི་མང་པོ་ལི་མི་འདུག་ཡ། ཨ་ན་འདི་དུས་ནང་ལེན་པ་ཏི་ཏིས་ཅིག་ཞུ་རོ་ཞུ་རོ་རོ་བྱས་དེ་ཤི་མི་ཅེ་ཀེག་སྐོར་དེ། ད་ད་ཞུ་རོ་ཞུ་བྱས་དེ་ད་གྲང་མོ་ནང་ལ་ཡིན་འདུག་ཡོ། ཨ་ཅེ། ང་རང་ནི་ཡོད་ཀ་ལ་ཁ་སུམ་ཏོ་དང་སྔོན་ན་ཨ་མ་ཞི་ན་སོ་ཁྲལ་ཐོན་སོང་། Oh my god. ཞི་ན་སོ་ཁྲལ། ཁོ་ནང་ལོགས་ལ་ང་ཚོ་ལ་ཇུས་ཕི་རི་སྤྲད་སོང་ཡ་དེ། ཇུས་ཕི་རི། ཁོ་ཚོ་དུས་ས་ལ་ཁྱབ་བསྒྲགས་བྱེད་ཡོད་ཟེར། པིང་ཊོ་ནིག་ལ་ཞིག་འདི་ངན་པ་ང་ཚོ་འདིར། One hour later. Happy birthday to you. Happy birthday to you. Happy birthday to you, mama. Happy birthday to you. Beep beep. Hurrah! Beep beep beep. Hurrah! ཨ་མ་ལོ་ག་ཚོད་གི་ས། 42། ཝོ། 42་སླེབས་ཚར་རེད། ཝོ་ཝོ་ཝོ། ཁུ་ཡ། ཁུ་ཡེ། ཆ་ད། ང་ལ་འོ་ཆ་ད་ཟེར། ཡེ་ཤེས་ཁྲིད་ཀྱིན་ཞུ་ལ། དེ་རི་མོ་དེ་ཕར་ཞིག་ག་ནག་པོ་མ་ཡིན་ཞིག་ག་རེ་ཨ། བར་ཐི་ཉི་མ་རེ་ཞིག་ཡོད་ཟེར་ས། ཡ། ཡ་ཅོ། དང་པོ་ཉིད་བྲིས་ཐུབ་ཡ་མེད་བར་ཐི་ཉན་པ་ར། ཨོ་དང་པོ་འདི་མ་རེད། ཨ་ལས་དང་པོ། བྲིས་ཐུབ་ངེས། བྲིས་ཐུབ་པོ་ར། ཡ་ག་ཡ། ཡ། ལག་པ་གཙང་མ་བཟོ། ཨ་མ་ལགས་ལས་ས་ཞེས་ཨ་ནི་ང་བར་ཐི་ཀེག་ཉོ་བ་འགྲོ་ཡིན་པ། ད་བཏང་རེད། ཞིམ་མདོག་འདུག་ཨ་ཀེག་ཞིམ་མདོག་འདུག་ཀ་ལོ་ཡོད་ཀྱང་ཁྱི་ལེན་ན་དེ་ཁ་ཉི་མ་གི་ལ་ཤུར་འགྲོ་འདུག་ཁྱོད་རང་ཉིད་འདི་འགྲོ་ཡིན་ཟེར་ར་ཆུ་ལོ་ལ། འདི་ཨ་མ་ང་རླུང་སྟོན་རྒྱུ་དང་། ཞིམ་ཁ། ད་ཡི་ཤི་རེད་ད། ད་པཱ་ལགས་ཡོད་མ་ར། ང་རང་ས་པཱ་ལགས་པཱ་ལགས་ཨ་འགྲོ་རེད། ཤིང་ཏོག་དེ་ཡོད་ཞིམ་པོ་ཤིང་ཏོག་དང་། ཀེག་འདི་པཱ་ལགས་ཉོས་ཡ། ཀེག་འདི་པཱ་ལགས་དང་ཡེ་ཤེས་འོ་ཚོ་མཉམ་དུ་རོགས་རེད་ད། མ་འགྲིག་ས་མ། ད་ཡེ་ཤེས་འདི་སྤྲད་ཞིག་ར། ཡེ་ཤེས་འདི་ཨ་མ་སྤྲད། ཨ་མ་ཉལ། ཨ་མ་ཉལ། ཡེ་ཤེས་གང་པོ་པོ་ར་ཐེ་ར་ཚུ་ཚུ་ར་ཡེ་ཤེས་ཡོད་ལ་ག་ལ། ཡ། ག་ལ་ཡོད་ཁ་སང་། ནི་ཡང་ཡོད། མ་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 ཨ་མ་འདི་གོན་ལ་གོ་འགྲོ་ར་ད། གྱོན་གྱིར་གྱོན་ཡར། ད་ལྟ་ང་གྱོན་ཡར་ད་སྟོན་ཡར་ད། ཨ་མ་འདི་འདི་གོན་ལ་ང་གོ་འགྲོ་ར་ད། ཀུན་ཅེ་བ་གསུམ་གོ་བ་གོ་བ། འདི་སྐ། ད་ད་ནེག་ལེས་སྙིང་རྗེ་མོ་ཞུ། འདི་སྙིང་རྗེ་མོ་ཞུ། ཝའོ། འདི་ན་བ་རེད་ས། ད་འདི་ངོ་ད། འདི་ཡ་འདི་དེ། འདི་ང་གོན་ཐུབ་གི་མ། ནེག་ལེས་འདི་སྙིང་རྗེ་ཞུ། ངས་ཁོ་ལོར་ད། འདི་ཨིན་སེག་རེད། ཝའོ། སར་པ་རའི་ཛི་ཡག་པོ་ཞིག་སྤྲད་འདུག་ད། ག་རེ་ཡིན་ན་མེད་ན་རྔན་པ་ཆེན་པོ་ཡོད་ན་མེད་ན། ཨ་མ་ཡོད་དགའ་སུ་ལ། ཚེ་རིང་སྐུ་ལུས། ཨ་མ་བ་ཅི་ཨ་མ་དྲན་པ་བརྗེད་ཤོར་བས། ཝའོ། ཨོ། ཅོའི་སི་སྙིང་རྗེ་མོ་ད། ཝའོ། ད་འདི་གྱོན་འགྲོ་ར་ཡ། ད་ལྟ་ཡར་ད་ལ། གོས་ཐུང་ཨེ་སྙིང་རྗེ་མོ་ཡོད་ད། གོས་ཐུང་ཨ་མ་ཁྱོད་རང་། མི་ཌི་ཡམ་རེད་གོས་ཐུང་། དེ་ཧའི་འགྲོ་ཞིག་གོ་ལེ་ཡོད་ཧའི་ཡོད་དེ་ཞིག་ཧའི་འགྲོ་མི་ད། དེ་དེ་ཡ་ཞིག་ཡོད་སྐེད་པ་དེ་ཡོད། ཡག་པོ་དཔེ་ཏོ་སི་ཊེ་ཆི་བལ་རེད་ཤི་དེ། ད། འདི་རིང་པོ་འདུག་ཡ། ཡ་གང་རིང་པོ་འདུག་ད་ད་འདི་གྱོན་ཏེ་ཨ་མ་སྐོར་ར་ཞིག་རྒྱག་ད་དེ་མ་ཤ་ད་འདི་མ་ཤ། མ་རེད། མ་ཤ་ད་འོ་འདི་གོས་ཐུང་འདི་མ་ཤ། བད་ཁོ་རང་མ་ཤ་ད། བད་མ་གཡུག་ད། No, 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 no. ཨ་ནི་ལག་པ་ཡ་ཀྱང་། ལག་པ་མ་ཤ་ད། སྐོར་ར་ཞིག་རྒྱག་ད། སྐོར་ར་ཞིག་རྒྱག་ད་མ་སྐོར། ཨོ། འདི་ཅི་ལ། ཏག་ཏག་འདུག་གོས་ཐུང་འདི་ཏིས་ཊའིཊ་བྱེད་དུ་ལེན་པ། གོས་ཐུང་འདི་ཏིས་ཊའིཊ་བྱེད་དུ་ལེན་པ་མ་ཡིན། འདི་དེ། ཨོ་ཨོ་ཁེ། འདི་རེད། Oh my god, three times headshot. ཨ་ལོང་ད་ང་ལྟ་ཡི་མེད། ཡིན་ནའི་ཐུགས་རྗེ་ཆེ། བུ་མོ་དང་བུ་ལ་ཐུགས་རྗེ་ཆེ་གནང་། ཚེ་རིང་དགའ་ཤོག་ཐུགས་རྗེ་ཆེ་ལ། ཨ་མ་ད་དྲན་འཁོར་བ་སྟ་སར་པ་རའི་ཛི་དེ་འདྲའི་གིཕ་ཊི་ཡིན་པ། དེ་མ་ཟད་ལས་ཀ་འདི་ལོག་ད་བུ་དང་བུ་མོ་གཉིས་གྲལ་སྒྲིག་ཤོག་ང་ནི་གར་ཕྱིན་ན་སོང་མགོ་སྤེ་རོ་བྱེད་མི་འདུག་ཡ། གར་ཕྱིན་དེ་ཉི་མ་ཚིག་གི་འདུག་ར་ཡ། ཕྱི་ལོགས་མགོ་མ་སྤེ་ནས་ཕྱི་ལོགས་ལ་ལངས་བསྡད་དེ་རེད། ཡེ་ཤེས་དེ་སྒེའུ་ཁུང་ནང་ནས་སྐ་ཏི་སྐ་ལ་ཟེར་རེད། མགོ་སྤེ་ཕྱིན་ད་ང་གར་ཕྱིན་བསམ་ས། ལགས་སོ་འུ་ཐུག་ས་ཉི་མ་ཚིག་ས་ཡ་ག་ར་ར་འདི་མི་སྤེ་ནི་སྤེ་ཤ་ཡིན་པ། ཡ་ལེ་ར་གཉིས་ཆ་རེ་ཌི་རེ་ཤེས་མིན་ཡ་ལ་ད། ཨ་ཡོ་ག་ད་ཡོད་ཇོག་ཛོ་ཡ་ག་ནི་ཡོད་ར་ཕི་རིཇ་ནང་ད་ཤ་ཤ་ཡིན་པ། ད་ངས་འདི་མ་བཏོན་ཤ་ན་ཁྱེད་ད་ཡོད་མ་རེད་ཡ། ཡིན་འདི་ཡོད་ར་འདི་ཆ་འགྲོ་འདུག་ག་ལ་འོ་ར་ཞུ་འགྲོ་ད། ཕི་རིཇ་ནང་ད་ད་མགྱོགས་ཡོད་མ་བཏོན་འོ་ར་ད། ད་འདི་ཏིས་ཅིག་ཕི་རིཇ་ནང་ད་ཤ་ན་ཡ་ས་ར་ཡ། འདི་ད་ཞུ་འདི་ཤ། ཏིས་ཅིག་ད་ཤ་ནི་པ་ལ་ལི་ར་རྒྱང་འདུག་ས། ནི་དེ་ལ་ང་ལས་ཀ་ལ་འགྲོ་རེད། ཁོ་དགོང་དག་མཚན་ལ་མ་ཞིག་ལི་མ་རེད། ང་དགོང་དག་ལས་ཀ་མི་ལི་ཡིན། ཨ་ཡ་ཉི་མ་ཚ་དྲགས། ང་ད་འདི་ཁྱེར་ནས་ཨེ་འདྲ་མགྱོགས་ལས་ག་ནས་བོས་བུ་མེད་ཡ། འདི་ད་ཡིན་ཡ་སྙིང་ཚེ་ཁྱེད་རང་གར་དོ། སྙིང་ཆུང་ད་ཡིན་ནས། སྙིང་ད་ཆུང་ད་སྣང་བ་བོས་ར། ཡིན་ནའི་ཨ་མ་འདི་དགའ་པོ་མ་ར། ཏུ་འདའ་མ་འདི་ཤི་ད། འདི་ཁྱེད་རང་ལ་ཨ་མ་ཡི་རྔན་པ་ཡིན་ད་ལོ། ཁྱེད་རང་ལ་ཅེ་བ་ཆུ། ཏིག་སེ། འདི་དེ། ཡང་ལུག་ལུག་ཉོས་ན་ར་རྡོ་ཉོ་ཁུང་གི། ཏག་ཏག་འདི་ད་དོན་དུ་ཏིག་སེ་ཏག་ཏག་ཁྱེད་རང་། སོང་ས་ཡི་གེ་ཁྱོད་གཉིས་གཉིས། དེ་གི་ངས་སྐད་བཏང་ཡིན་པ་ཡ། ཡ་ང་ཡུང་ངའི་མི་ལེན་འདི་ར་ཨ་མ་ལ། ཨ་མ་ཁོང་ཁྲོ་ཟ་ཡ་ཡོད་རེད་ལ། ཆོ་ལོ་མ་ནང་ལ་འཛུལ་འདུག་འདི་ར་ཡ་ཤོར་ལེན་པ་ཡ་ཡུང་མེད་ཟེར་ར། ཨ་ནི་ཆོ་ལོ་འགྲོ་ནི་ལེ་ཡིན་ཟེར་ར་ཡ་ཆོ་ལོ་ལ། ག་རེ་ཆི་ག་འགྲོ་ཡིན་ན་སོང་ཟེར་ར་ཡ། ཁོ་གཉིས་གཉིས་འདི་ང་ལ་སར་པ་རའི་སི་སྤྲད་སྙིང་རྗེ། གིཕ་སར་པ་རའི་སི་སྤྲད་བར་ཐི་ཌེ་ཁ་ཅིག་འདི་ཉོ་བ་སྤྲད་དོ་ཨ། I'm also gonna take a sniper. ཨ་ཐུགས་རྗེ་ཆེ་བུ་མོ་དང་བུ་མོ་གཉིས་ཅག། Don't kill me, okay? ལ། I'm gonna get sniper. ཚེ་རིང་། ང་ད་ཨ་མ་ལ་ལ་ཡོད་ང་ཡུང་ང་མི་ལེན་ད་ལ་ཨ་མ་ད་ཁོང་ཁྲོ་ཟ་ཡ་ཁ་ཡ་ལ་ད་ཨ་མ་གི་ཡོད་ར་ང་ཚོ་ནང་འཛུལ་དེ་འོ་ར་ད་ཁོ་དེ་ཡེ་ཤེས་ད་ང་གཉིས་རྟག་པ་ནང་འཛུལ་དེ་འོ་ར་ཨ་མ་ཆུ་ལོ་སྐྱེ་ད་ར་ཡུང་ང་མེད་ལ་ར་འོ་ར། ཡ་ད་པི་ན་དེ་རེད། ཡ་པི་ནི། ཡ་ཡ། I could kill you with a pistol. སའི་ཛི་ཏག་ཏག་འདུག་ལེ། ད་ཨོ་འདི་བི་ལོག་འདི་ད་ར་ཙམ་བྱས་ཡ་ནི་ཨ་མ་ལ་སར་པ་རའི་སི་ཚར་ཡ་ནི་ཨ་མ་དགའ་ཤོས་དགའ་ཤག་ད་འདི་ང་ཁ་ལོ་རེད། ཚང་མ་ལོ་ནི་འོ་འདི་བི་ཌི་ཡོ་འདི་སྤྲོ་ཡོད་རེད་ཡོད་ནི། ནེག་སི་བི་ལོག་འདི་ལ་མཇལ་ཡོང་། བའི། ཡེ་ཤེས་བའི་ལ། ཡེ་ཤེས་བའི་ལ། ཁོ་གེམ་བེ་ཐོམ་འདི་ད་གེམ་ཞིག་མཐོང་ན་ཚར། ཡེ་ཤེས་བའི་ལ། བའི། ཨ་མ་བའི་ལ།